ཡ་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་གླུ་བ་ཤེར་བསྟན་ཡིན། དེང་རབས་གནའ་གཞུང་གླུ་བ་བསམ་འགྲུབ་ཚེ་རིང་གི་ཡུམ་སྐད་གླུ་གཞས་ཆེད་སྒྲིག་གསར་བ་ལེགས་འགྲུབ་བྱུང་བ་ངས་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཁམས་བཟང་། ང་ནི་བོད་ཀྱི་གནའ་གཞུང་གླུ་བ་བདེ་སྐྱིད་ཚེ་རིང་ཡིན། ཨ་ནི་ད་རེས་རང་གི་གྲོགས་པོ་བསམ་འགྲུབ་ཚེ་རིང་གི་ཆེད་སྒྲིག་ལེགས་འགྲུབ་བྱུང་། དེ་ནས་མི་འགྱངས་བར་རྣམ་པ་ཚོ་ལ་སྙན་ལམ་དུ་འབུལ་རྒྱུ་ཡིན་པས། རྣམ་པ་ཚོ་དེ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། 大家好，我是藏族歌手汪萌，这是德雷。今天很高兴可以为我们的好弟弟三只残阳录这段视频，因为他们即将真的是要出他自己的属于个人自己的新专辑了啊。然后在这呢，汪萌衷心的祝愿我们的好弟弟三只残阳专辑大卖大火，然后希望大家可以多多支持三只残阳的这张专辑。他是个非常非常努力的歌手，所有藏族的乐器他都玩得特别好，所以在这呢，真的衷心的希望我们的好弟弟专辑大卖，谢谢。 大家好，我是藏族歌手索朗扎西。那么在这里，我的好朋友三只残阳祝专辑大卖，扎西德勒。 ཆོལ་གསུམ་གངས་རིའི་ཞིང་གི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བདེ་མོ། ང་ཚེ་རིང་ལྷ་མོ་ཡིན། ངས་འདི་ནས་བོད་ཀྱི་ན་གཞོན་གླུ་བ་བསམ་འགྲུབ་ཚེ་རིང་ལགས་ཀྱི་ཆེད་སྒྲིག་ལེགས་འགྲུབ་བྱུང་བར་སྙིང་ནས་རྟེན་འབྲེལ་ཞུ། དེ་དང་ཆབས་ཅིག་མ་འོངས་པར་རྒྱལ་ཁབ་ཕྱི་ནང་གི་གར་སྟེགས་མང་པོ་ནས་བོད་ཀྱི་ན་གཞོན་གླུ་བ་གླུ་མ་རྣམས་ཀྱིས་ཕ་སྐད་གཙང་མའི་ལམ་ནས་འཁྲབ་སྟོན་བྱེད་ཐུབ་པའི་སྨོན་འདུན་ཡང་སྙིང་ནས་ཞུ། ཚང་མ་བདེ་མོ་ཡིན་ན། ང་བོད་ཀྱི་གླུ་བ་པདྨ་བསམ་འགྲུབ་ཡིན། དེ་རིང་འདི་ནས་ཡིན་ན་བསམ་འགྲུབ་ཚེ་རིང་གི་ཆེད་སྒྲིག་གསར་བ་ལ་བཀྲ་ཤིས་པའི་སྨོན་འདུན་ཞུ་བ་མ་ཟད། ཆབས་ཅིག་ཏུ་ཡིན་ན་ཁྱེད་ཀྱི་མདུན་ལམ་ལ་སྔར་ནས་ཡང་ལེགས་འགྲུབ་བྱུང་བའི་བཀྲ་ཤིས་པའི་སྨོན་འདུན་ཞུ་བ་ཡིན། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་ཚང་མ་བདེ་མོ་ཡིན་ན། ང་ཚོ་ནི་ཉི་མ་རོལ་ཚོགས་ཡིན། ང་ནི་ཉི་མ་རོལ་ཚོགས་ཀྱི་སྟག་ལྷ་ཚེ་རིང་ཡིན། ང་ཉི་མ་རོལ་ཚོགས་ཀྱི་མགོན་པོ་དབང་རྒྱལ་ཡིན། དེ་རིང་ང་ཚོའི་གྲོགས་པོ་བཟང་བོ་བསམ་འགྲུབ་ཚེ་རིང་གི་གླུ་གཞས་ཆེད་སྒྲིག་གསར་བ་ལེགས་འགྲུབ་བྱུང་བ་ལ་སྙིང་ཐག་པ་ནས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། མ་འོངས་པ་ན་རྣམ་པ་ཚོས་མུ་མཐུད་དུ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམས་ཀྱི་སྐུ་ཁམས་བཟང་། ང་ནི་འབའ་ཐང་གཞས་པ་ཚེ་རིང་དོན་གྲུབ་ཡིན། ད་ཐེངས་འདི་ནས་ངས་ལྷག་བསམ་ཟོལ་མེད་ཀྱི་རང་གི་ཕ་ཡུལ་གཅིག་པའི་གྲོགས་པོ་མགར་བསམ་འགྲུབ་ཚེ་རིང་གི་ཆེད་སྒྲིག་གླུ་གཞས་གསར་བ་རྒྱལ་ཁའི་ངང་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་འབྱུང་འགྱུར་བོད་ཀྱི་གླུ་གར་སྒྱུ་རྩལ་གྱི་ངོ་བོ་འཛམ་གླིང་རང་བཞིན་དུ་སྤྱོད་པར་སྨོན་གསོལ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། 嗨，大家好，我们是0971。祝我们的好兄弟三只残阳的新专辑发布圆满成功。 对。 祝他专辑大卖。 没错，专辑大卖啊。 红红火火，扎西德勒。 对。 好音乐不容错过。 对。 必须去买一张他专辑， 支持他的音乐， 支持他的音乐。 支持他的新专辑。这里是0971。 Peace, peace. 大家好，我是藏族歌手丹巴旺姆。在这里呢，祝愿好朋友三只残阳新专辑能够大卖，也希望在以后的日子里能够给我们带来更多更好的藏族音乐。扎西德勒。 བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་བདེ་མོ། ང་ནི་ཡིན་ན་བོད་ཀྱི་གླུ་བ་ལི་ཀི་རེ་ཡིན། ད་ཐེངས་ཡིན་ན་ངའི་གྲོགས་པོ་བསམ་འགྲུབ་ཚེ་རིང་གི་ཆེད་སྒྲིག་གསར་བ་ལ་ངས་འདི་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ། དེ་དང་ཆབས་ཅིག་ཏུ་མ་འོངས་པ་ན་ཁིར་གི་བྱ་བ་ལེགས་འགྲུབ་ཡོང་བའི་སྨོན་འདུན། བཀྲ་ཤིས་བདེ་ལེགས། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ང་ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཚེ་རིང་སྐྱིད་ཡིན། བོད་ཀྱི་ན་གཞོན་གླུ་བ་བསམ་འགྲུབ་ཚེ་རིང་ལགས་ཀྱིས་ཚེ་འབར་གྱི་མར་མེ་ཟེར་ཡ་གི་གླུ་གཞས་འོད་སྡེར་གསར་བ་ཅིག་ལེགས་འགྲུབ་བྱུང་ཡོད་པ་འདིར་རྟེན་འབྲེལ་ཞུ་གི་ཡིན། དེ་དང་མཉམ་དུ་ན་གཞོན་གླུ་བ་བསམ་འགྲུབ་ཚེ་རིང་ལྟ་བུའི་ཕ་སྐད་ཀྱི་ལམ་ནས་གླུ་གཞས་གསར་རྩོམ་གྱི་ཐད་ལ་ནུས་པ་འདོན་གྱིན་པའི་བོད་ཀྱི་གླུ་བ་གླུ་མ་རྣམས་ལ། བོད་མི་རྒྱ་ཆེའི་མང་ཚོགས་ནས་ཀྱང་རྒྱབ་སྐྱོར་དང་རོགས་འདེགས་བྱ་རྒྱུ་དེ་ཡིན་ན། ཕ་སྐད་སྲུང་སྐྱོབ་དང་རིག་གནས་རྒྱུན་འཛིན་ལ་སོགས་པ་གི་དུས་ཚོད་ཀྱི་ཆ་ནས་གལ་ཆེན་པོ་ཅིག་ཆགས་ཡོད་པས། ང་ཚོ་ཐུན་མོང་གིས་ཕ་སྐད་ཀྱི་ལམ་ནས་གླུ་གཞས་སྒྱུ་རྩལ་གྱི་ཐད་འབད་བརྩོན་གནང་བཞིན་པའི་བོད་ཀྱི་གླུ་བ་གླུ་མ་ཚོ་ལ་རྒྱབ་སྐྱོར་བྱ་རྒྱུ་བྱ།